baby blanket. Should I record? I'm using my shoulder now. Okay. Let's see. པེ་ཤ་དེ་བིལ་ཏི་ཁ་ཤོ་དེ། འདི་མ་གཏོང་ན་ཡིན་ན་ཁ་ཤོ། པོ་སི་ཏ་ངའི་སེམས་མོ་ཏིས་ཏུ་མ་འདི་འདྲ་བྱས་ཙང་། ཁྱེད་མ་དེ་ལ། One, two, three, relax. I can even hold, lift your finger from here. ལན་རྒྱག་ས། འདི་འཇོག་ར་མ་སི་ཕ་པི་ག་དང་ར་དང་ར། Oh my God. So sorry. Breathe in. Out. Oh. Example, example. You can even sit right here. Then འདི་ར། Even like do this kind of thing. ད་རྫོགས་ཡོད་གི་ད་རག་རག་ལས་ཚང་རྫོགས་ཡོད་གི་འདུག་ད། Oh, okay. ཞེ་དྲག་ཡོད། ཡང་རི་གུར་དེ་ར་དེ་ད། Pin this over here. དེ་ད། Don't lift from the back, from here now. Acha. Yes. Acha, listen. Listen here. This muscle, this muscle. I'll just do this. I'll just, Oh my God. I'll just do here and now. Oh my God. I've never felt more unflexible in my life. And this is called hip flexors. I'm doing like this. No, I think it's good. ཨ་མ་ལགས་ད། ཨ་མ་ལགས་ད། སོ་ག་རེ་ཉམས་མེད་ད། Bring this hand here. ད་ཨ་མ་ལགས་ཤོག་སོང་ང་། Okay, okay, okay. ད། Push towards my hand here. Okay. Okay. Relax. One more. No, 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 no. Relax. དེ་དེ་སེམས་ས། ལག་པ་དེ་ push. Relax. ད་ཐུག་འགྲོ་འདུག། Oh my God. ཨ་མ་ལགས་འཇོག་མ་གནང་། འཇོག་མ་གནང་། འཇོག་མ་གནང་འདི་ད། Okay. Breathe in together. I don't think so. Okay, okay. Oh, now it's easy. Okay, yeah. That's it. ང་ཁྱི་གུ་ཆི་མི་དེ། Yeah, now it's easy. Okay. Okay. Okay, now push back towards me. Push back. Okay, no, 30%, 30%. Oh, sorry. Okay. Okay, now relax. མཐོང་སེ། Now come up. Okay, now go down. Now go down. མང་འགྲོ་གི་འདུག་ད་གི་རེད། Oh my God, བེད་མང་འགྲོ་འདུག། འགྲོ་འདུག་ད། ངས་སྐར་མ་5་ནི་ངས་མི་ flexible བྱེད་ཡོད་ལ་ས། འདུག་སྟེ་ཡ་ར་ད་ང་འདུག་སྟེ་ཡ་ར། ཡ་བེ་ག་དང་། Okay. No, Ashang knows how hard to go. See? Oh my God. He almost touched his head now. Ashang, not more flexible than me. He'll touch his feet over there. Oh! Put your belly on the leg. Oh my God. ག་ཚོད་ག་ཚོད་དེ་གོ་དེ་གམ་ས་ལག་པ། ཨོ་དེ་གམ་ས། བྱས་མེད་བྱས་མེད་བྱས་མེད། ཛེ་ག་ཞིག་ད་གོ་དེ་ཐུག་དེ་ད། ནང་དུ་རྐང་པ་ཞིག་ཕར་བྱས་ spread out ཞིག། གོ་དེ་ཐུག་དེ། གོ་གོ་གོ་དེ་ཐུག་ཞིག་ད་དེ་ཐུག་ཞིག་ད། Ashang. དེ་དེ་ཐུག་ར། Oh my God. So basically, there's a technique. There's a technique when you. 또 지. Yeah, stretch down. And ལག་པ་གཡས་ཀྱང་ལེན་པ་ཁྱེད་ང་འདི་ལོག་སོང་སོང་། Oh my God, Ashang. རྐང་པ་གཉིས་སུ་ཤོག་རྐང་པ་གཉིས་སུ་ཤོག་རྐང་པ་གཉིས་སུ་ཤོག Okay, now back naturally go down and stop at the first one. Okay, this is the one. Good second. Good second. Push, push. Oh my God. You do by yourself. Oh my God. Oh my God. ཨ་ས་མོ་གདོང་པ་ངས་འདི་སའི་ཛི་ད་ངས་ལིཕ་བྱེད་དགོས་ད། ཕེས་ལིཕ་བྱེད་དགོས་བེད་ཁོར་མ་འདྲ་བྱེད། དེ་ག་གི་ཆང་ས་ལ་འགྲོ་དུས་ང་ཚོ་ལམ་འདི་ལ། ད་འོ་ནས་ཆ་སྟ་ལིཕ་ཆ་སྟ་ཀྱ་ལིཕ་ཡ་ཡ་བེད་ཆ་སྟ། ལིཕ་ཆ་ན་མ་ཆ་ན་མ་སར་ཁོ་ཀྱི་འདུག་ད། Over time. But ད་ལྟ་བཞག་པ་ཡིན་ན་གདོང་པ་འདི་ཞིག་ད་ད་གིན་ནང་བཞིན་མི་འདུག་འདི་ཏིས་ཡ་ཀྱག་ཀྱོག་གདོང་པ་མིག་ཏུ་ཚང་མ་ཡ་ཀྱག་ཀྱོག་ཡོད་མཐོང་གི་འདུག་འདི། This side. Oh yeah. Better this side. འདི། གྲོང་ཉིད་དུ། འདི་ད་གདོང་པ་ཅང་ཀྱོག་ཡོད་ད་མི་འདུག་ཡིན་ན་འགྲོ་ས། ཁོ་ཤུ་ཤུ་སུ་ཤུ། ཁོ་ཤུ་ཤུ་སུ། ས་གཅིག་ཡ་ཅང་ཀྱོག་གོ་ལི་གོ། ད་ཤི་ས་རེད་ང་ཚོ། Yeah, it's more like 2 hours. ཁྱེད་ལག་པ་འདི་ཞིག་ཏུ་འདི་ཤ། ཨ་ཅག་ག་ཉེ་འདི་ཤ། འདི་ག་འདི་ནེམ། Okay. གདོང་པ་འདི་ཡ་ཀྱང་། ཨ་ནི་མི་འདི། Say, ooh. I'm not joking. ཁོ་ཨོ་ལ་དང་ག་ཅི་ལ་ཁོ་མོག་མོག་ས་བསྡད་པ་དང་མོག་མོག་ལ། Oh yeah, this. This is stretch ལིང་རེད། མ་ཏོ་ནི་ནི་ཆི་ར་stretch ལིང་ར་དེ་ནི་ཆི་ར་ནི། ད་གོ་ནས་ཅིག་ལ་དང་ང་ཚོ་ཧ་གོ་ས། Now, now here, now here. ལག་པ་དེ་ཤ། འདི་སུ་སིམ། གདོང་པ་འདི་སུ་ཕར་འགྲོ། ཕར་འགྲོ་ཚར་ར། ཨུ་ལབ་པ་རེད། ཨ་ཡི་ཁ་ཤས་འདི་དེ་ཨུ་ལ་འཇིག་ད་ར། So basically ད་གདོང་པ་བཙུགས་དེ་ད། གདོང་པ་བཙུགས་ལག་མ་ཤ་ད། དེ་ད་ད་ཨ་ཅག་ད་ད་འགྲམ་པ་གཉིས་ལ་ལ་མི་འདིས། ཡ་ནག་ཏོ་མ་དེ་ཨ་ཅག་ཨ་ཅག་ཏོ་མ་རེད། སྐྱོར་འགྲོ་ཤེས་སྐད་ཡག་པོ་ག་འདྲ་ཤོར་རེད་དེ་ལས་མ་ད་ང་ཚོ་ང་ལེན་པར་ང་ཚོ་ ད་བི་བི་ལ་དྲི་བ་ཅིག་འདུག་ར། ང་ལ་problem ག་རེ་ཡོད་སྐྱོན་ཞིག་ལ་ཟེར་ཨ་ཅག་དཀའ་ངལ་དེ་ཡོད་ལ་ཟེར། ང་རང་ལ་ལྟ་ཡི་གཞན་པ་དཀའ་ངལ་ག་རེ་ཡོད། ཨ་ཅག་གཞན་པ་དཀའ་ངལ་ག་རེ་ཡོད། ད་དེ་རིང་ལ་བསྟན་ཆོས་ར། ཡག་ད་ཞིག་མཛེས་ད་ཞིག་བསྟན་ཆོས་ཨ་བཟང་མོ་ལ་སྐད་ཡག་པོ་ག་འདྲ་ཤོར་ལ་ཟེར་ར། སྐད་བོད་པའི་ཞལ་སྐད་སྐད་ན་ར། འདི་ར། གདོང་པ་ཁ་ཤུ་ལ་ན་ར་ཨན་ཆིག་ར། Okay. མི་གཅིག་ཤོད་ད། ད་ཅི་ཅིག་མ་ལ་ཀྱ་ར་ ཁ་ཤུ་དོ་ཡ་ཟེ་ག་དོ་ཡ། སུམ་ཅུ་ཅུ་ད་སོང་། Okay ཨན་ཆིག་ར་ད་ར། ཨ་ཨ་ཨ་ལ་བར་ད། ག་རེ། ཨ་ཅེ་འདི་ཅི། ཨ་མ་ད་སུ་ཆེན་སུ་ཆེན་སུ་ཆེན། ཨ་ཅེ་ཅིག་ར་ཨ་ཅེ་གི། Okay. ང་ཚོ་རང་ཞུ་ད། མ་རེད་ད་ཡིན་ན་ད་ཨམ་ན་ག་རེ་ལས། ཨ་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 སྐད་སྐད་ད། ད་སྐད་ཡག་པོ་བྱས་བྱས་ད་ཡ་ག་རེ་ག་རེ་བྱས་ད་ཡ་རང་ར་ཡ། ད་ག་རེ་ད་འོ་དེ་ སྐད་ཡག་པོ་བྱས། ཨ་ཨ་ཨ་ལ་ད། དེ་ནི་ས་དེ་ཁ་ཆེར་ད། རྣམ་དག་ལབ་ཀྱི་འདུག་ད། སྐད་ཐོར་རེད། དེ་འགྲེང་བུ་ལབ་ཀྱི་འདུག་ད། སྐད་ཆེན་པོ་ཡོད་མ་རེད། Okay ད་ཡིན་ད་གོ་ན་ད་ལ་ད། ཨ་ཨ་ཨ། དེ་མོ་ཤེས་མ་རེད། Oh my god. ཨ་ཨ་ཨ། No. ཕུང་གི་སྐད་རྒྱོབ། སྐད་ཆེན་པོ་རྒྱོབ། ཨ། ལས་བྱེད་རྒྱོབ་རོགས། ཨ་ཨ་ཨ། ཨེ་སོ་ཞིན་ཅི། ཨ། ཡག་པོ་བྱས་ཤིག་ད། སྐྱིད་པོ་ཚ་མ་སི་ཚ། ཨ་ཡ། ཟ་མོ་ང་ཚོ་ཁྱེད་དུ་ཤ། ཨ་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 ཨ། ཨོ། སྐད་ཆེན་པོ་བཤད་ད། ཏ་ལ་ད་ཏ་ལ་ད་ཏ་ལ་ད་ཏ་ལ་ད། ཨ་ཨ་ལ་ད། ཨ་ཨ་ཨ་ཨ། སྐད་ཆེན་པོ་ཡོད། སེམས་སེམས་སེམས། སྐད་ཆེན་པོ་ཡོད། འོ་ནི་ལ་ད། སྐད་ག་ཚོད་སྐད་ན་ཡོད། སྐད་ཆེན་པོ་བཤད་ན་མི་ཤེས། ད་མི་གཅིག་སེམས་བདེ་བོ་ལ། Training. སྐད་ལམ་སང་འགྲོ་གི་རེད་ཡ། ཨ་མ་ཨིན་ན་དེ་རེད་སོང་ཨིན། ད་འདི་ར། འདི་འདི་When people say the words from here, ཉན་གྱི་མི་འདུག When people say the words from mouth, རྒྱ་གར་ཚིག་སྡུག་ཅག་ཞིག་དང་རྒྱ་གར་ཚིག་སྡུག་ཅག་ཞིག་ལ་བོར་ད། Okay ད། ངས་ཚིག་སྡུག་ཅག་སྡུག་ཅག་ད་ཁ་ལ་ཚིག་སྡུག་ཅག་ཞིག་ལ་ག་ལེ་གཅིག་ལ་ད། ཅེ་རི་པན་སྐི། Okay. པན་སྐི་ལབ་ཀྱི་ར། ང་འདི་ནས་ལབ་ན་ད། Okay. པན་སྐི། ཚིག་ཡག་པོ་ལབ་ན་ག་རེ་ད། Understand. ངས་ཁ་ལབ་ན་ད། པན་སྐི་ལབ་ཀྱི་ད། Now when I breathe from belly in. Mother chot. Okay, okay, okay. Now listen. ད་ང་ད་ནོ། རི་ལེག་སི་ཁ་ཅིག་ལེ་རེད། བྱས་ཙང་མིག་གྲོད་ཁོག་དབུགས་བཏང་ལ་འོ་རེད། When you start breathing from the belly. ཨོ་ཁེ། དེ་ག་ནས་ཚོར། ག་རེ། ག་ནས་མར་འཛགས། ཨ་གཞོན།